ཡ་ན། དེ་ཁྱེད་ཀྱིས་བསམ་བློ་མ་དགོས་ཡ་ཞོག་ང་འདི་དྲན་ན་མི་ཚིག་སོང་། བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ད་ལྟ་ང་ད་ལྟ་ཇོ་བོ་ཚེ་དབང་མཐར་ཕྱིན་གྱི་ད་ལྟ་དེ་སྒྲ་འཇུག་ཕྱོགས་སྒྲིག་བཟོ་སྐྲུན་ཁང་ལ་སླེབས་བསྡད་ཡོད། དེ་ནས་ཇོ་ཇོ་ཁོ་རང་གིས་ད་ལྟ་གླིང་གེ་སར་རྒྱལ་པོའི་གི་ད་ལྟ་དེ་སྒྲུང་ཞིག་ར་ཕྱོགས་སྒྲིག་བྱེད་བཞིན་པ་ར། དེ་ནས་ཇོ་ཇོ་ཁྱོད་རང་གིས་འདི་ནང་ལ་ཡ་ག་རེ་ག་རེ་གནང་རྒྱུ་ཡོད་དེ་གཅིག་སྐོར་ཅིག་གསུངས་ན། ད་དེ་ལ་མང་ཆེ་འདྲ་བོ་ད་ང་རང་འདྲ་བོ་ཞིག་ན་ཨོ་ཌི་ཡོ་སའུན་ཌི་སྒང་ལས་ཀ་བྱེད་རོགས། སའུན་ཌི་སྒང་ལས་ཀ་བྱེད་དུས་ད་སྒྲ་ཡི་སྒང་ལ་ད་ལས་ཀ་ག་རེ་ཡིན་ན་ངས་མང་ཆེ་བྱེད་དགོས་རེད། ད་དཔེར་ན་ང་ཚོ་གསུང་ཆོས་དེ་ཁག་འདྲ་བོ་དང་ཡང་ཀོན་སར་དེ་ཚུགས་རོགས། མིའུ་ཟིག་ཀོན་སར་དེ་འདྲ་ཚུགས་ཡ་འདྲ་བོ་དང་ཡང་སྤྱིར་བཏང་ད་དེ་སི་ཊུ་ཌི་ཡོ་ནང་ལོགས་ལ་ཡང་གཞས་བཟོ་མཁན་དེ་འདྲ་ཡོད་རོགས། གཞས་ད་ཨར་ཊིསི་དེ་འདྲ་སོ་སོ་གི་གཞས་གདངས་གཅིག་པོ་ཡོད་པ་བྱས་ནས་མིའུ་ཟིག་སྒང་རོགས་པ་ཁོ་ཡོད་རྒྱུ་འདྲ་བོ་ད་དེ་འདྲ་ན་འདི་ལ་བྱས། ཨ་ནི་ཡང་ཁ་ཤས་སྐད་གཅིག་པོ་བླུག་ཡ་རེ་ཀོར་ཌིང་མིག་སིང་མ་སི་ཊ་རིང་ཚང་མ་དེ་བྱེད་ཀྱི་ཡོད་རེད། ཊི་བེཊ་ཨོ་ཌི་ཡོ། དེ་ནས་ཇོ་ཇོ་ཁྱོད་རང་གིས་ད་ལྟ་འདི་སློབ་སྦྱོང་གནང་ཡ་ཞུས་ཡོད་ར། ད་སློབ་སྦྱོང་གནང་ཡ་དེ་འདི་འདྲས་ཀྱི་སྒྲ་འཇུག་པའི་སྒང་ལ་སློབ་སྦྱོང་གནང་རེད་པ། ད་འདྲས་རེད། རེད་རེད་རེད། དེ་ངས་སྔོན་མ་པུ་ནེ་མ་ཧཱ་རཱཤ་ཊ་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཊ་ནང་ལ་ངས་འདི་སྒང་ལ་སློབ་སྦྱོང་བྱས་རེད། དེ་ནས་ད་ཇོ་ཇོ་ཁྱོད་རང་གིས་ར་ད་སློབ་སྦྱོང་མཐར་ཕྱིན་ར། དེ་ནས་ད་འདི་གི་ད་ཁྱོད་རང་གིས་ད་ལས་འགུལ་དེ་བཙུགས་ར། ད་དུས་ཡུན་ད་ག་དུས་འགོ་བཙུགས་གནང་བ་རེད། འདི་ད་2016་གི་འགོ་སྟོད་ནས་ད་ངེད་ཀྱི་འགོ་བཙུགས་པ་འགྲོ། ལས་ཀ་དེ་འགོ་བཙུགས་པ་འགྲོ་བྱས། ཨ་ནི་ངས་2016་གི་མཇུག་སྟོད་ལ་ཨ་ནི་ངས་ཕར་ལ་ད་མེག་ལོར་གྷན་ཇི་ལ་ངས་ཊི་བེཊ་ཨོ་ཌི་ཡོ་ལ་ངས་འགོ་བཙུགས་ར། ཨ་ནི་ཕྱིན་ད་ད་ལྟ་དེ་ང་གངས་སྐྱིད་ལ་ཚུར་སླེབས་དེ་རེད། ངའི་སི་ཊུ་ཌི་ཡོ་གཉིས་པ་དེ་རེད། འདི་ནང་ངས་ད་སི་ཊུ་ཌི་ཡོ་བཟོ་ཡ་ཡིན་ནའི་རེད། གང་ཅིའི་ཐོག་ད་སོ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 ་གི་ཅིག་བྱེད་དེ་རེད། དེ་ནས་ད་ཁྱོད་རང་གི་ལས་འགོ་བཙུགས་རྗེས་ད་ཡུན་རིང་པོ་ཨོ་ཙམ་ཆགས་འདུག་ར། ད་ལྟ་རེད་རེད་རེད། འགོ་བཙུགས་སོང་རྗེས་དེ་ནས་ད་ག་འདྲ་འགྲོ་འགྲོ་འདུག་ད་ལས་འགུལ་དེ་ཡག་པོ། ད་མང་ད་ལས་ཀ་ད་མུ་མཐུད་ནས་ཡོད་པ་བྱས་ར། ད་མེན་ལབ་ར། ད་གཙོ་བོ་གཙོ་བོ་དེ་ག་ལ་ད་ང་རང་ཚོ་སྤྱི་ཚོགས་དེ་ནང་ལ་འདི་འདྲས་ཀྱི་ཅིག་གི་དེ་སྔོན་མ་ཡོད་མ་རེད། སྔོན་མ་འགྲོ་ན་ད་གཞན་པ་ཅིག་ལ་བརྟེན་ནས་བསྡད་དུས་ད་རྒྱ་གར་ཡིན་ན་རེད། ད་མི་རིགས་གཞན་པ་ཞིག་མཉམ་དུ་མཐུན་པ་བརྟེན་ནས་ད་བྱེད་དགོས་ར། ད་ད་ལྟ་ང་རང་ཚོ་ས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 ོ་གི་ཅིག་སོ་སོ་མི་གི་སོ་སོ་གི་ཅིག་བྱེད་དུས་ཙམ་ཡང་ཏིས་ཡོད་ར། ཕར་ཚུར་མགོ་ཚོས་ཡ་ལ་ཡག་འདུག་ཨ་ནི་དེ་བཞིན་ཨ་ནི་ངས་འདུག་སེ་ད་སྒྲ་འཇུག་ཁང་ཅིག་བཙུགས་ར། ཨ་ནི་ད་གཞས་དང་ད་ག་རེ་ཡིན་པ་ཡིན་ན་སྒྲ་འཇུག་ཡོད། ད་ཚང་མ་འདི་ལ་ཡོད་ཁྱོད་ཀྱིས་ད་འཇུག་དགོས་ར། དེ་ནས་འདི་ཡིན་ནས་བསམ་པ་ལ་ཡ་དེ་ནས་ད་རྣམ་པ་ཚོ་དེ་ནས་སྒྲ་འཇུག་ཡོད། དེ་ནས་འདི་ནས་རོགས་ཡོད་པ་ཡིན་ན་དེ་ནས་རྡ་རམ་ས་ལ་ད་ཇོ་ཚེ་དབང་མཐར་ཕྱིན་ཁོ་རང་དེ་འདྲ་གི་ད་བཞུགས་ས་འགྲོ་བཞིན་པ་ཡིན་ན་ད་ད་གངས་སྐྱིད་སྨན་རྩིས་ཁང་གི་ད་ད་འོག་དེ་ལ་ཡ་དེ་ནས་རོགས་ཞིག་འདུག་དེ་ནས་རྣམ་པ་ཚོ་གིས་ཇོ་ཇོ་ལ་ཡ་འབྲེལ་བ་གནང་རོགས་གནང་། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁོ་རང་གི་ཆེ་ནལ་ལ་ཨ་ནི་གང་མང་སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་གྱིས། ཨ་ནི་ད་ལྟ་དེ་ད་ལྟ་ང་ཚོ་དེ་སྔགས་དང་ད་ང་ཚོ་སྦུབ་དང་དེ་འདྲས་ཀྱི་རི་ཀོར་ཌིང་ད་རིང་ང་ཚོ་ཕྱིན་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་རང་ནས་ཕལ་ཆེར་ཨིན་ཇོའི་བྱེད་ཀྱི་རེད་བསམ་གྱི་འདུག